ཡ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་བ་ཅིག་བྱ་བསྡད་ཡོད། ཡང་རིན་པོ་ཆེ་ད་དངོས་སུ་མར་ཐོན་ནས་ཁོ་རྣམ་པ་ཚོ་ལ་འཚམས་འདྲི་ཞུ་ཡ་འདྲ་པོ་ཅིག་རག་མ་སོང་། རྣམ་པ་ཚོ་ངའི་ཁ་ཅིག་བརྙན་ཐུང་དཔེ་མི་སྲིད་པའི་ཡག་པོ་ལྟ་གི་འདུག་བརྒྱུད་སྐུར་བྱེད་ཀྱི་འདུག་ཚང་མ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ་ལན་ཞུ་ཡ་ཡིན། ཨ་ནི་དེ་རིང་དང་པོ་དེ་ག་རེ་ཞུ་ཡ་ཡོད་ལབ་ན་དེ། སྤྱི་ཟླ་8པའི་ཚེས་པ་2། ང་ཚོ་བོད་ཀྱི་ཨ་ནི་དཔའ་བོ་བློ་དགའ་རང་བཙན་ལགས། ཨ་ནི་ད་ཟླ་བ་གཅིག་འཁོར་གོ་ར། སྤྱི་ཟླ་8པའི་གི་ཚེས་པ་2ལ། དེའི་ཉིན་མོ་དེ་ལ་ང་ཚོ་ད་ལྟ་ས་གནས་སྦེལ་ཇམ་ལ་ཡ། ཨ་ནི་སྐད་འབོད་ཅིག་གོ་སྒྲིག་གནང་ཤག་ད་དེ་གོ་སྒྲིག་གནང་མཁན་དེ་ཡར་མར་ཆོག་མཆན་ཞུ་ཡ་དང་ཡར་མར་དེ་ཕྱིན་དེ་གཞོན་ནུ་ཡིན་པ་འདྲ། ཨ་ནི་དེ་མཉམ་དུ་ད་ཚོགས་པ་ཁག་ཚང་མ་མཉམ་རུབ་ཀྱི་ཡོད་པ་འདྲ་བོ་ཞིག་ཡིན་ས་རེད། ད་ག་འདྲ་ཚོགས་པ་ཁག་ཚང་མ་མཉམ་རུབ་ཡོད་ན་འདྲ་མེད་ན་འདྲ། གང་ལྟར་ལས་འགུལ་སུ་འདྲ་གི་ཅིག་སྤེལ་ཡ་ཡིན་ན་འོ་དེ་ལ་ད་ང་ཚོ་སྦེལ་ཇམ་ལ་བཞུགས་མཁན་གྱི་བོད་པ་གང་མང་མང་ཅིག་བཅར་རོགས་བྱེད། སྤྱི་ཟླ་8པའི་ཚེས་པ་2དེ་མ་བརྗེད་པ་གནང་རོགས་གནང་། འོ་དེ་ཅིག་ཞུ་ཡ་ཡིན་དང་པོ་དེ་ལ། གཉིས་པ་དེ་ལ་སྤྱིར་བཏང་ས་ཁ་ཚན་ནས་ད་སྤྱི་ཟླ་7པའི་གི་ཚེས་པ་13ནས་18བར་དུ་གཞོན་ནུ་གི་རྐང་རྩེད་སྤོ་ལོ་རྩེད་ར། རྐང་རྩེད་སྤོ་ལོ་རྩེད་དུས་ཙམ་པ་ལ་ད། ག་ལ་འོ་ད། ཁ་ཤས་དཔེ་མ་རབས་ཚ་བོ། དཔེ་སེར་སྣ་ཆེན་པོ། འདི་བ་ལ་སྤྱི་ཚོགས་ནང་འགྲོ་ཙམ་པ་ལ་ཆེ། ཁ་རྒྱག་པ་འདྲ་བཤད། སྦོ་ཤོ་འདྲ་བཤད། ཨ་ནི་ཅི། མོ་ཊ་འདྲ་བོ་བཏང་། ཞེ་པོ་ཅིག་ཡིན་མདོག་མདོག་བྱེད་འགྲོ་དེ་ཅིག་ཡོད་ར། འདུག་ད་ང་ཚོ་བོད་པ་སྤྱི་ཚོགས་ནང་འདུག་ད། ང་ནི་ཁ་ཚོ་བོད་རྐང་རྩེད་སྤོ་ལོ་རྩེད་ས་དེ་ལས་ཤ་འདྲ་ཚ་སྙིང་འདྲ་རྗེ་སོང་། ང་ནི་སྒོར་མོ་3དེ་ངས་སྤྲད་བཞག་དགོས་མིན་ན་བསམ་སོང་། ཡང་ངས་ཁྱོད་སྤྲད་ཐུབ་མིན་ངས་སྤྲད་ངེས་ལ་འདི་ཁོང་ཁྲོ་ལངས་ར་ཡང་། ད་ང་ཚོ་གཞོན་ནུ་གི་རྐང་རྩེད་སྤོ་ལོ་རྩེ་ཡག་གི་ལྟད་མོ་ལྟ་ག་འགྲོ་ཡ་ལ། ང་སྒོར་མོ་3རེད། སྒོར་མོ་3ཡུ་རོ་3། ད་བསམ་བློ་ཅིག་བཏང་བཞག་ན་ཡུ་རོ་3ཁ་མ་རེད། ཏ་རིག་13ནས་ཏ་རིག་19བར་ཉི་མ་རྟག་པར་རེ་ལྟ་ག་འགྲོ་གི་མ་ཡ། ཉི་མ་རྟག་པར་རེ་ལྟ་ག་འགྲོ་ན་མི་འདི་ད་སྒོར་མོ་3སོང་ག་ཚོད་རེད། ཁ་བློས་གཏོང་བྱེད་མ་ཐུབ་ཁ་མི་འདུག་ད་དེ་ཁ་ཤས་གོང་ཆུང་ཕྱིན། ད་ར་ཡར་འཛུལ་ས་དེ་གེ་ད་ད་ར་སྒོ་གཉིས་ཡོད། ད་ར་སྒོ་གཉིས་ཕར་ཕྱོགས་གཅིག་ཚུར་ཕྱོགས་གཅིག་ད་འདི་ཕྱོགས་ལ་མི་བསྡད་ན་ཕར་ཕྱོགས་བསྡད་མེད་ན་མི་བསྡད་སྐོར་ར་རྒྱག་འགྲོ། ད་སྒོར་མོ་3ཐོན་ཐལ་འདུག་ཕྱིན་ཕར་ཕྱོགས་བསྐོར་ནས། ག་ལ་མིག་གིས་སྐྲུན་མི་འདུག་ད་དེ་ལ་ད་སྐོར་ར་རྒྱག་སྒོར་མོ་3ཐོན་ཐལ། ང་ནི་ཤ་འདྲ་ཚ་སོང་ནས། ངས་སྦྱིན་བདག་ཅིག་བྱེད་བཞག་དགོས་མིན་ན་བསམ་སོང་ད། ཐ་ན་ཡང་སྦྱིན་བདག་བྱེད་ན་ཡང་སྦྱིན་བདག་བྱེད་ཀྱི་ཡིན་ལབ་ན་ཡང་ཁོ། དེ་བྱེད་ཀྱི་ར་ཡང་མི་དེ་ཁོང་ཁྲོ་ལངས་ཀྱི་ར། འོ་དེ་འདྲས་འདུག་ད་རྣམ་པ་ཚོ། ད་ལྟའི་ག་ས་ག་ལ་ཡོད་ཀྱི་རེད་འདུག་བ། རྫིག་པོ་འདྲ་བྱེད། མོ་ཊ་འདྲ་དང་དེ་འདྲ་བྱེད། རྫིག་པོ་མི་ལ་སྐད་ཆ་རྫིག་པོ་འདྲ་བཤད་ཀྱི། བྱེད་དེ་ཡིན་དུས་སུ་དངོས་གནས་སུ་ལ་སྡུག་ག་འདུག་ད། སྒོར་མོ་3བློས་གཏོང་བྱེད་ཐུབ་མི་འདུག་གཅིག་དེ་རེད། གཉིས་པ་དེ་ལ་ཡང་ཕ་མ་ཁ་ཤས་དཔེ་འཇོག་ཚོགས་འདུག་དངོས་གནས། ཡི་གེ་ད་ར་སྒོ་རྩ་ལ་ག་ལ་མ་མི་འདི་སྤུ་གུ་སྔོན་ལ་རྒྱུག་ལ་བྱ། སྤུ་གུ་བཏང་བཞག་བྱ། སྤུ་གུ་ཡར་བཏང་སྤུ་གུ་སྒོར་མོ་མེད་ལབ་ལ་བྱ། ད་ང་ཚོ་སྤྱིར་བཏང་དེ་རེད་ཡང་སྤུ་གུ་ལ་ཕ་མ་ཚོས་སྤྲད་བཞག་ན་ཁོ་ལེན་དགོས་རེད། དེ་མ་ཐག་སྤུ་གུ་ཀུ་རོ་ཅི་སྤུ་ལ་སོ་པེ་ཤ་མེད་སྒོར་མོ་མེད་ལབ་ན་ད་ང་ཚོ་བཏང་བཞག་དགོས་རེད་ནང་ལ། ཐ་ཅིག་དེ་ལ་ཁག་ཡོད་མ་རེད་ད། ཁ་སང་སྤུ་གུ་ལ་སྒོར་མོ་ཡོད་མ་རེད། ཕ་མ་གིས་སྤྲད་དགོས་ར། དེ་ཕ་མ་ཁ་ཤས་ཡང་དཔེ་མི་སྲིད་པ་ཡག་པོ་རེད་ཤག་དངོས་གནས་ཁོ་རང་བོད་པ་ཡིན་རང་རེད་ཤག་དངོས་གནས། ཡ་རབས་བཟང་སྤྱོད་ཅིག་ཡོད་ར། དཔེ་མི་སྲིད་པ་ཡག་པོ། སྤུ་གུ་ཆུང་ཆུང་ཡིན་ན་སྤྲད་ནས་འགྲོ་ཤག་ཏུ་ཁས་མ་ཁས་མ་སྒོར་མོ་3ཁས་མ། ད་སྤྱོད་པ་ངན་ཡ་དུ་སོ་བ། ཚར་དུས་ད་གོང་མ་གསུམ་ལ་སོ་སོ་ཡི་སྐོར་ར་རྒྱབ། སྤུ་གུ་ཡ་བཏང་སྔོན་ལ། ད་ལྟའི་ངའི་བརྙན་ཐུང་དེ་མ་གཅིག་དྲང་པོ་ར། ཁ་ཤས་ད་ནི་དེ་འདྲའི་ཅི་རེད་དེས་ཁོང་ཁྲོ་ལངས་ངོ་ཅིག་དགོངས་དག་ཁོང་ཁྲོ་ལངས་ན་བྱས་སོ་ཡ་མ་ར་ངོ་དངོས་ཡོད་གནས་ཚུལ་ཡིན་མ་ད་ཡང་དེ་ལ་རྫུན་མ་དེ་འདྲ་གང་མེད་ད་ཡང་། ང་ཚོ་བོད་པ་ག་བ་འགྲོ་ན་དངོས་གནས་ཁོ་རང་དེ་སྤྱོད་པ་དེ་ཡག་ཙམ་བྱེད་དགོས་ས་རེད་ད། ལོ་ཆུང་བ་ཡིན་ན་འདྲ་རྒན་པ་ཡིན་ན་འདྲ། ང་ཚོ་བོད་པ་སྤྱོད་པ་དེ་སྡུག་རུ་སྡུག་རུ་འགྲོ་དུས་ཙམ་པ་ལ། ད་གཞན་པ་ཧ་མོ་ད་ཨ་རི་དང་གཞན་པ་ཡུ་རོབ་ནང་མི་ཤེས་སྦེལ་ཇམ་འདྲ་བོ་ཡིན་ན། ད་ང་ཚོ་ཅིག་བོད་པ་གི་ཐུགས་སྤྲོ་བཏང་ས་རེད། དེ་ག་ནང་བཞིན་རྐང་རྩེད་སྤོ་ལོ་རྩེ་ས་ཐང་སྟེང་རེད། དེ་ཚོ་རག་ཡ་ཁག་པོ་ཆགས་ས་རེད་ད། ང་ཚོ་ད་ལྟ་ནང་བཞིན་འགྲོ་བསྡད་ན། ག་ལ་མ་འགྲོ་ལབ་ན་དེ་ལ་འགྲོ་གི་འདུག་ག་དེ་ཟ་ནས་དེ་ལ་མ་གཡུག་ལབ་ན་དེ་ལ་གཡུག་གི་འདུག་ཨ་ནི་ག་ན་འགྲོ་མ་ཆོག་ན་དེ་ན་འགྲོ་གི་འདུག་ད་ཕ་གི་རྐང་རྩེད་སྤོ་ལོ་རྩེ་ས་གི་ཐང་ཁོང་ད་ཡ་ད་ཁ་ལག་ཟ་དེ་ལ་གཡུག་ཐ་མག་བཏུང་དེ་ལ་གཡུག་ནི། ད་མི་བསམ་བློ་བཏང་བྱས་ན་ད་ཧ་གོ་ར་ད་དེ་ལ། ཕ་གི་མི་དཀའ་ལས་རྒྱབ་ནས་པམ་བཙུགས་བཞག་ཡ་རེད་ནི་དེ་ལ་འགྲོ་ཕ་གི་བསྡད་ཡ་ད་བསྡད་ད་ཨོ་ཁེ་ཡ། བསྡད་བཞག་ན་ད་ཁེ་མི་འདུག་ཡ། བསྡད་ཟ་བཏུང་དེ་ལ་གཡུག་ཐ་མག་བཏུང་དེ་ལ་གཡུག་ག་རེ་ཟ་ན་ག་རེ་བཏུང་ན་དེ་ལ་གཡུག་འགྲོ་ཤག་སྤྱོད་པ་ཡག་ཙམ་མ་བྱས་ན། ང་ཚོ་མི་གི་ཁ་ཆེ་སྤྱོད་པ་སྡུག་ག་ལ་ཁ་ཆེ་སྤྱོད་པ་སྡུག་ག་ལ་ནི་ཕར་མཛུབ་གུ་བཙུགས་ཡོད། ང་ཚོ་མི་ད་ཁ་ཆེ། ཁ་ཆེ་ལས་མ་བསྡད་ན་ད་ཁ་ཆེ་དང་འདྲ་བོ་འདྲ་བོ་ཆགས་ཚར་འདུག་ད། དངོས་གནས་ཆགས་ཚར་འདུག་ད། དེ་ཕ་མ་གི་བསླབ་བྱ་མི་རྒྱག་དེ་ཡིན་གྱི་མ་རེད་ད། ཕ་མ་གི་བསླབ་བྱ་དེ་སོ་སོ་སྤུ་གུ་གང་ཡག་ཡག་བྱེད་གང་བཟོ་བཟོ་བྱེད་ལབ་ནི། སྤྱོད་པ་ཡག་ཙམ་བྱེད་མི་ལ་མཐུན་ལམ་བྱེད་ལབ་ནི་ལབ་དགོས་རེད་ད། ད་ནི་སྤུ་གུ་ཉན་གི་མེད་ཡིན་ན་འདྲ། གང་ལྟར་ང་ཚོ་སྤྱོད་པ་བྱེད་དོ། ཇོ་བོ་རིན་པོ་ཡག་ཙམ་མ་བྱེད་ན། རྗེས་མ་ཐུགས་སྤྲོ་དང་དེ་རྐང་རྩེད་སྤོ་ལོ་རྩེ་དགོས་ས་མ་རེད་གོ། ཐུགས་སྤྲོ་ཅིག་བཏང་ཚར་ནས། ད་དེ་ཚོགས་ཁང་དེ་ཕར་སྦྱིན་བདག་ལ་རྩིས་སྤྲད་དུས་ཙམ་པ་ལ། ད་མང་ཆེ་བ་སྐད་ཤོར་ད། ད་ག་ཅིག་སྐད་ཤོར་ན་ད། ཐུགས་སྤྲོ་ནང་ལོགས་བཏང་འོ་རེད། ཚོགས་ཁང་ནང་ལོགས་ལ། ང་ཚོ་མི་ཕྱི་ལོགས་ལ་བསྡད་འགྲོ། ཚོགས་ཁང་རྒྱབ་ལོགས་དང་ཚོགས་ཁང་སུ་བསྡད་ཆོག་མི་ཆོག་ས་དེ་ཚོར་བསྡད། ཐ་མག་བཏུང་དེ་བཏུང་དེ་གཡུག་ཁ་ལག་གཡུག་ཚང་མ་བཀྲམ་བཞག་ད་པ། གང་ལྟར་ང་ཚོ་ཡུ་རོབ་སྦེལ་ཇམ་འདི་གཉིས་ཀྱི་བོད་པ་ཚང་མར་ད་ལེགས་མེད་ད་ཡག་ག་ཡག་ག་ད་ཁོ་དཔེ་མི་སྲིད་པའི་ཡག་པོ་དེ་འདྲ། དངོས་གནས་ཁོ་རང་ལུང་པ་ཁྲིམས་དང་མཐུན་པ། མིའི་འགྲོ་སྟངས་དང་མཐུན་པ། དངོས་གནས་མི་ལུས་ན་ལུ་གུ་ལས་གོ་ཆོད་འདུག་བསམ་བསམ་ཁ་ཤས་འདི་སུ་ལས་ཡག་ག་སོ་སོ་ཟ་རྒྱུ་སོ་སོ་ཁུ་དེ་གང་ལ་མི་འདོད་གཙང་མ་བཟོ་རོགས་བྱེད་འདུག་འགྲོ་རེད། ད་སྡུག་གི་སྡུག་ག་ཅིག་འདུག་ར། ད་དུད་འགྲོ་སེམས་ཅན་ལས་སྡུག་ག་འདུག་ད་ལབ་ན་ད་ལན་པོ་ཁ་མི་འདུག་ད་སྒོར་མོ་མི་དགའ་མཁན་སུ་ཅིག་ཡོད་མ། ད་ང་ཚོ་ཚང་མ་དེ་ཡུ་རོབ་ལ་མི་འདི་ཞེ་ཡོང་སྟབས་བདེ། མི་འོག་ལ་དཀའ་ལས་རྒྱག་འདི་འོག་རང་བཞིན་ཚང་མ། ན་དཀའ་ལས་རྒྱག་སར་རྒྱག་སྒོར་མོ་བེད་སྤྱོད་བཏང་སར་བཏང་དགོས་པར་གོ། ད་སྒོར་མོ་གསུམ་དོན་དག་ལ་མི་འདི་ད་དེ་ཚང་དུ་སྐོར་ར་རྒྱག་འགྲོ་དེ་ན། ལན་པོ་སྟེ། ད་སྒོར་མོ་གསུམ་སྤྲད་མ་ནུས་ནས་དྲག་པོ་སྐྱོ་པོ་ཕེབས་ནས་འཛུལ་ལ་ནས་འཛུལ་སྙིང་ངོ་མ་ཚ་ན་ང་ཚོ་ཕ་གི་ལྟ་དེ་ཡིན་ཚོ་ངོ་ཚ་སྙིང་འདྲ་བོ་བྱེད་ཀྱི་འདུག་ད། ངོ་ཚ་སྙིང་འདྲ་བོ་ཤ་ཡ་ཚ་སྙིང་འདྲ་བོ་སྙིང་ཡ་རྗེ་སྙིང་འདྲ་བོ། དངོས་གནས་ལ་ཡིན་ད། ཁ་ཤས་སྤྱོད་པ་འོ་དེ་འདྲ་འདུག་ད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ང་ཚོ་གང་ལྟར་ག་ལོ་ཆུང་ཆུང་ཡིན་ན་འདྲ་འདུག་ལོ་རྒན་པ་ཡིན་ན་འདྲ་འདུག་ང་ཚོ་སྤྱོད་པ་དེ་དངོས་གནས་དྲང་གནས་ཡག་ཙམ་ཡག་ཙམ་བྱས་ན་མ་གཏོགས། ག་ན་ཟ་ག་ན་དེ་ག་ན་འཐུང་དེ་ན་གཡུག་བཞག་རེད་མི་འདུག་གོ། དེ་ནས་ཚོགས་ཁང་སྦྱིན་བདག་ཡིན་ན་འདྲ་འདུག་ཐང་སྟེང་གི་སྦྱིན་བདག་ཡིན་ན་འདྲ་འདུག་དེ་ན་བསྡད་ཆོག་གི་མ་རེད་ལབ་ན་བསྡད་མི་ཆོག་རེད། ཁོ་བྱས་བསྡད་ཡོད་མ་རེད། འགྲོ་མི་ཆོག་ལབ་ན་འགྲོ་མི་ཆོག་རེད། གལ་ཡོད་མ་རེད། ཤིང་སྡོང་འོག་ལ་ཉི་མ་ཁ་ས་ཉི་མ་ཚ་བོ་འདུག་ཤིང་སྡོང་འོག་ལ་བསྡད་ག་འགྲོ་གི་ལབ། བསྡད་མ་ཆོག་སར་བསྡད། ད་དེ་ཚ་ན་འགྲིག་གོ་རེད། ག་རེ་ཟ་ན་ག་རེ་བཏུང་ན་དེ་སོ་སོ་མ་ཁུ་ཡོང་གད་སྙིགས་བླུགས་ས་བོ་བླུགས་ཤེ་ན། ད་འོ་ཚི་ར་གོ་ག་ཡོད་རེད། ཆོས་ལ་དགོས་ནས་ཡ་ལེན་འགྲོ་གོ། དུད་འགྲོ་དང་གཅིག་པ། དུད་འགྲོ་ལས་སྡུག་ག་ངོ་དེ་འདྲ་ཆགས་བསྡད་ཤག་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནི་ངའི་བརྙན་ཐུང་དེ་རྣམ་པ་ཚོ་གང་མང་མང་བརྒྱུད་སྐུར་བྱེད་རོགས་བྱེད། གང་ཟེར་ན་ད་ལྟ་སྤྱི་ཟླ་8པའི་གི་ནི་ཚེས་པ་2ཉིན་མོ་དེ་ལ་ནི་ང་ཚོ་དགྲ་བོ་གི་ནི་རྒྱ་དམར་གཞུང་གི་གཞུང་ཚབ་ཁང་ལ་ཡ་སྐད་འབོད་རེད་བསྡད་ཤག་དེ་ལ་གང་མང་མང་ཕར་ཡ་བྱེད། དེ་ནས་གཞན་པ་ཞུ་ཡ་ས་ག་མི་འདུག་འདི་ནི་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་སྤྱིར་བཏང་ང་སྤྱོད་པ་ཡག་པོ་ཞུ་དེ་འདྲ་ཡོད་ག་ལབ་གི་མེད། ཡིན་ན་ཡང་ད་སྤྱི་ཚོགས་ནང་འདུག་ཅིག་ལས་ཀ་བྱས་ནས་འགྲོ་ཙམ་པ་ལ་ཡ། ང་ཚོ་སྤྱོད་པ་དེ་ཡག་ཙམ་མ་བྱས་ན། དངོས་གནས་དྲང་གནས་ཀྱི་ང་ཚོ་ཁ་ཆེ་ལ་ཕར་འཛུགས་བཙུགས་དེ་རེད་མ་གཏོགས་ཅིག་ཞེ་དྲག་ཞེ་དྲག་ཁ་ཆེ་བ་ཞིག་མི་འདུག་ད། སོ་སོ་ཕ་མ་ཡིན་ན་སོ་སོ་སྤུ་གུ་ད་ཆེན་པོ་ཆགས་ཚར་རེད་བསམ་ནས་བློས་མ་བཞག་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྤུ་གུ་ཡིན་ན་ཅིག་འགྲོ་སྟངས་སྡོད་སྟངས་ཨ་མཆོག་ལ་བླུག་གི་བླུག་གི་བྱེད་དགོས་ས་རེད་ད། ཕ་མ་ཁ་ཤས་ཁོང་ཁྲོ་ལངས་དགོས་ཀྱི་རེད། རྩེད་མོ་ཡིན། གང་ལྟར་མི་འདི་དངོས་གནས་དྲང་གནས་རེད་འདུག་ད་ངས་དེ་རིང་རྩེད་མོ་མིན་ར། ད་སྒོར་མོ་3དོན་དག་ལ་སྐུ་མཁྱེན་ཐུགས་རྗེ་གཟིགས། སྐོར་ར་དེ་ནི་མ་རྒྱག་རོགས་བྱེད་ཟེར། རྗེས་མ་ནི། གལ་སྲིད་སྒོར་མོ་3མེད་ན་མི་འདི་ང་ཚར་ཁ་ཐུག་རྒྱོབ་ཤིང་ངས་སྒོར་མོ་3སྤྲད་འོང་ངས། ད་དེ་ཡུལ་ནས་འཛུལ་ཡ་འདྲ་བོ་དང་ཅིག་འདུག་ཡ་དཔེ་ཚོ་བོ་དང་མིག་ལྟ་དུས་ད་དེ། སོ་སོ་ད་ཡང་ཅུང་ད་ཁོ་ས་ཆ་ཧ་གོ་གི་མ་རེད་བསམ་བསྡད་ཡོད་ར། ཧ་གོ་བོར་ད། ད་འདི་ཡིན་དོ་ཁོ་བསྡད་བསྡད་བྱ། ཤ་འདྲ་ཚ་གི་འདུག་སོང་དངོས་གནས། རྗེས་མ་ནས་འདི་འདྲ་མ་གནང་རོགས་གྱིས་དངོས་གནས། མི་རྒན་པ་གིས་འདི་འདྲ་གནང་ན་སོ་སོ་ཕ་མ་གིས་འདི་འདྲ་བྱས་ན་ཨ་ནི་སོ་སོ་སྤུ་གུ་ལ། ད་སྤྱོད་པ་ག་འདྲ་ལབ་ཡ་ཡིན་ནས། འདི་འདྲ་ལབ་ཡ་ཡིན་པས། རྗེས་མ་འདི་འདྲ་འགྲོ་དགོས་ད་ཁོ་གྲོངས་ཉེན་འདུག་ད་ཁོ་གྲོངས་ཉེན་མི་འདུག་ད་དེ་འདྲ་ཡང་འཛུལ་བ་ལབ་ཡ་ཡིན་པས་སོ་སོ་སྤུ་གུ་ལ། དེ་སྤུ་གུ་ནི་ཡོད་ནི་ཤ་སྟག་རེད་དེ་ཤག་སྤུ་གུ་ཨ་མ་དང་སྤུ་གུ་ཨ་ཕ་རྐྱང་རྐྱང་རེད་དེ་ཤག་དེ་ད་སྤུ་གུ་ལབ་ཙ་ག་འདྲ་རྒྱག་གི་ན་མི་ཤེས། ཁྱད་མཚར་བོ་ར། ད་སོ་སོ་ཕ་མ་ལ་སྤྱོད་པ་མེད་ན་དེ་ནས་སྤུ་གུ་ལ་ད་སྤྱོད་པ་ག་འདྲ་འདྲ་སླེབས་དགོས་ན། འཛམ་བུ་གླིང་མི་ལ་ཡུ་རོ་མི་དགའ་ཁྱི་སུ་བྱེད་མ་དང་སྒོར་མོ་མི་དགའ་ཁྱི་སུ་བྱེད་མ་རེད། སྒོར་མོ་དོན་དག་ལ་དེ་སོ་སོ་པགས་པ་དེ་བཙོང་བཞག་ན་ཚར་ད། ཁ་ཤས་བོད་ཟེར་བ་དེ་བཙོང་གི་འདུག་ཨ་དང་ཚོ། ལས་ཀ་འདྲ་མི་འདྲ་ལས་ཀྱི་འདུག་ཨ། མཁན་པོ་འགྲོ་གི་མིན། རྒྱལ་བ་རིན་པོ་ཆེ་མཇལ་གི་མིན་ལ་ཁས་ལེན་བྱེད། རྒྱ་ལ་མགོ་བཏགས་ཞེས་རང་དབང་ལུང་པར་བསྟན་ནས། འགྲོ་གི་ཡོད། ད་ལྟ་ཡང་འགྲོ་བསྡད་འདུག་ད་དུས་ཚོད་ད་ང་ལ་ཇུས་གཏོགས་བྱེད་མེད་ད་ཡང་། དེ་སོ་སོ་ལྟ་ཡ་རེད་མ་གཏོགས་ར། ཡིན་ནའང་ད་ཡིན་ནའི་ཅིག་སྤྱིར་བཏང་གི་ཅིག་བོད་པ་ཐུགས་སྤྲོ་དང་དེ་འདྲའི་སྐབས་སུ་ལ་དངོས་གནས་ཁོ་རང་ག་ལ་འོ་ད། ཁ་ཤས་དཔེ་སྤྱོད་པ་མ་རབས་བྱས་ནས་ཡོང་འདུག་ཡང་། དེ་ཡག་པོ་མི་འདུག་དེ་མིག་དཔེ་ལྟ་ས་སྡུག་ཅག་ཆགས་འགྲོ་འདུག་གཞོན་སྐྱེས་དེ་ཚོ་ཡང་། སོ་སོ་གྲོགས་བུ་མོ་གཡས་གཡོན་ཚང་མ་གིས་ཡང་དེ་ག་རང་བྱེད་ཀྱི་འདུག་ད་སོ་སོ་ད་སོ་སོ་ཁེ་བཟང་རག་བསམ་འདུག་དེ་ཁེ་བཟང་མ་རེད་ད། དེ་ཁྱེད་རང་གི་སྤྱོད་པ་སྡུག་ཅག་དེ་ང་ཚོ་སྤྱི་ཚོགས་ནང་ལ་མི་གཅིག་ལས་འགུལ་ན་མི་འདེ། རྒྱ་ནད་འགོ་བ་དང་གཅིག་པ་རེད། སྔ་མ་རྒྱ་ནད་འཛམ་གླིང་ན་ས་ཁྱབ་ས་དེ་དང་གཅིག་པ་རེད་ད། ཁྱེད་རང་སྤྱོད་པ་ཡག་པོ་ཅིག་མིག་དཔེ་ལྟ་ས་ཅིག་སྟོན་ན། དེ་ཁྱབ་ཁག་པོ་རེད། ཡག་ག་དེ་མིག་དཔེ་ལྟ་ཉུང་བ་དང་། སྡུག་ག་དེ་མང་བ་ལྟ་གི་འདུག་ ཁྱོད་དེ་རིང་སྒོར་མོ་3་མ་སྤྲད་ནས་ཕར་ཀྱོག་ཚུར་ཀྱོག་འཛུལ་ནས་མི་འདི། དེ་མི་གཉིས་ཧ་གོ་ན་མི་གཉིས་དེ་ད་ག་རང་སང་ཉིན་འཛུལ་རེད། མི་སང་ཉིན་གཉིས་དེ་གི་གནངས་ཉིན་བཞི་ཁྲིད་ནས་བཞི་དེ་གི་དྲུག་ཁྲིད་ནས་ཡོང་གི་རེད། འདི་འདྲ་འདི་འདྲ་བྱས་ནས་ང་ཚོ་སྤྱི་ཚོགས་དེ་ན་ཚ་དེ་འགོས་འགྲོ་གི་རེད། མི་དེ་ལོ་རང་དེ་ནི་གྲོངས་ཡོད་རེད། ད་ཞོགས་ཀས་ཕར་ཕྱོགས་འགྲོ་གི་ཕར་ཕྱོགས་ཞོགས་ཀས་གྲོངས་ཡོད་མ་རེད། ཕར་ཕྱོགས་ནས་འཛུལ་འགྲོ་ད་གལ་ཡོད་མ་ལ་ག་ཅིག་ར། ཡང་སྒོར་མོ་3་དོན་དག་རེད་ད། ད་དེ་རིང་སྤུ་ག་ཨ་ཕ་ཨ་མ་འཛུལ་རེད། སང་ཉིན་དེ་གཞོན་སྐྱེས་གཞན་པ་གི་མཐོང་རེད། གཞོན་སྐྱེས་དེ་གཞོན་སྐྱེས་ལབ་རེད། འདི་འདྲ་འདི་འདྲ་འདི་འདྲ་འདི་བྱས་ད་སྒོར་མོ་3་དོན་དག་ལ་མི་དེ་དེ་ན་ཚ་དེ་མི་15་20་ཁྱབ་འགྲོ་དེ། དེ་སྤྱོད་པ་ཡག་ག་མ་རེད། སྡུག་ག་ར་ད་དེ། འོ་དུ་བྱེད་དུ་སྒོར་མོ་3་གཅིག་པོ་གཅིག་ལ་མ་ལྟ། སྤྱི་ཚོགས་ནང་ཨ་ཙི་ང་དེ་རིང་འཛུལ་སོང་ན་མི་དེ་ངའི་སྐུ་ལ་མི་ཡོང་ཉིན་དེ་འདྲ་ན་ཨ་ནི། མི་གཅིག་ཧ་གོ་གཉིས་ཧ་གོ་དེ་སྡུག་ཅག་ཆགས་འགྲོ་ས་རེད་བསམ་ནས་དེ་འདྲ་ཅིག་བསམ་བློ་བཏང་ཐུབ་ཡ་ན་ཡག་པོ་ཡོད་ས་ར། འོ་དེ་འདྲ་ཅིག་ཟེར་ཡ་ཡིན། དེ་ནི་རྣམ་པ་ཚོ་ངའི་བརྙན་ཐུང་དེ་རིང་པོ་འདྲ་བོ་ཆགས་སོང་དགོངས་ཀྱི་མེད་པ་ཞུ་ཡ་ཡིན། དེ་བརྒྱུད་སྐུར་མང་ཙམ་གནང་རོགས་གྱིས། བརྒྱུད་སྐུར་གང་མང་མང་གནང་རོགས་གནང་། དགའ་རྟགས་གང་མང་མང་གནང་རོགས་གནང་། ཨ་ནི་བཤད་སྟངས་དང་འགྲིག་མི་འདུག་ན་བཀའ་བཀྱོན་བཏང་བྱ་བཏང་རོགས་གྱིས། ག་རེ་བྲིས་ཡ་ན་བྲིས་རོགས་གྱིས། ཡག་ག་བྲིས་ཉན་ན་ཐུགས་རྗེ་ཆེ་ལབ་རེད། སྡུག་ག་བྲིས་ཉན་ན་ག་རེ་བྲིས་ན་ཁྱད་པར་མེད་ད་ང་ལ། བྲིས་རོགས་གྱིས། བྲིས་ན་འགྲིག་འདུག་བྲིས་ན་འགྲིག་མི་འདུག་ལབ་ནས་བཀའ་བཀྱོན་བཏང་ཉན་ན་བཏང་རོགས་གྱིས། འོ་གང་ལྟར་ངའི་བརྙན་ཐུང་དེ་བརྒྱུད་སྐུར་གང་མང་མང་ཅིག་གནང་རོགས་གནང་ལབ་ནས་མཐའ་མ་དེར་བསྡད་ཞུ་ཡ་དང་། དེ་ནས་སྤྱི་ཟླ་8པའི་གི་ཚེས་2དེ་ཐུགས་རྗེ་གཟིགས་རྣམ་པ་ཚོས་མ་བརྗེད་པ་གནང་རོགས་གནང་། དེ་ཡང་སྤྱིར་བཏང་གི་རྒྱ་མིའི་གཞུང་ཚབ་ཁང་རེད་འདུག་ད་ཡང་གཞུང་ཚབ་ཁང་ལ་ཁ་ཐུག་མ་འགྲོ་བ་བྱེད། ང་ཚོ་ཕ་གི་ཤུལ་མ་ཡོད། ཡུ་རོབ་ཀྱི་པ་ལ་མེན། འོ་དེ་ལ་ཡོང་། འདི་ནས་ཡང་སྐད་འབོད་རྒྱག་ནས་འགྲོ་ཡ་དེ་འདྲ་ཡོད་མ་རེད་ད་ཡང་། སོ་སོ་ཕ་གི་ཡོང་ནས་བོད་ད་ཆ་ལག་པ་ཁུར་ནས་སོ་སོ་ད་ཡིན་ན་འགྲོ་དགོས་ར་ཁོ། དེ་ཚེ་དཀའ་ལས་རྒྱབ། ཁ་ཐུག་ཁོ་རང་ལྕགས་ཁོག་དང་མེ་འཁོར་ནང་མ་འགྲོ་བ་བྱེད། ཨ་ནི་དེ་ནས་ཡང་ཕོ་གོམ་པ་རྒྱག་ན་ཡང་གོམ་པ་རྒྱག་མ་ཆོག་སུ་གཅིག་ལབ་མ་རེད་ད། གོམ་པ་རྒྱག་ནས་འགྲོ་ན་སོ་སོ་སྐེ་ལ་ལྟ་ཡ་དང་། སོ་སོ་ལག་པ་ལ་ཡང་དེ་འདྲའི་ཅིག་ཕར་སུ་མེད་ལ་ད་ར་དེ་ར་ང་ཚོ་ཁྱབ་བསྒྲགས་ཡག་པོ་འགྲོ་དགོས་ར། ཨ་ནི་འོ་དེ་སོ་སོ་གོམ་པ་རྒྱག་ནས་མི་གཉིས་གསུམ་བཞི་ལྔ་དེ་འདྲ་མཉམ་དུ་འགྲོ་ན་ཁོ་སྐད་ཆ་བཤད་བཤད་འགྲོ། ཨ་ནི་སོ་སོ་ཨིན་ཇི་འདྲ་བོ་དང་དེ་འདྲ་ཐུག་སོང་ན། ད་སོ་སོ་སྐྲག་མེད་འདྲ་བོ་དང་དེ་འདྲ་ཡོད་ན་སྐྲག་མེད་སྐྲག་མེད་བྱེད། ཨ་ནི་སོ་སོ་གི་ད་ལྟ་ད་ཤོག་གུ་དེ་འདྲ་སྙིང་རྗེ་བོ་དེ་འདྲ་བཟོས་དང་དེ་འདྲ་ཁོ་ཡོད་ན་སོ་སོ་སྐེ་ལ་བཏགས། ཨ་ནི་འདུག་སེ་འགྲོ་དེ་ན་ཁོ་ཡང་དེ་འདི་བྱེད་ཀྱི་ར། ཁྱབ་བསྒྲགས་ཡག་པོ་འགྲོ་གི་ར། འོ་ང་རང་ཡིན་ན་ཕ་ན་ལ་ཡོང་ཡ་ཡིན། ཤུལ་མ་ལ་ཡོང་ཡ་ཡིན་དང་པོ། ཨ་ནི་ཤུལ་མ་ནས་ཡང་ག་ལེ་ག་ལེ་རོགས་པ་མཉམ་དུ་གོམ་པ་རྒྱག་ནས་འགྲོ་ཡ་ཡིན། རྣམ་པ་ཚོ་ཕེབས་མྱོང་ན་ཕེབས་རོགས་གནང་། དེ་ཉིན་མོ་སྤྱི་ཟླ་8པའི་ཚེས་པ་2ནས། དེ་མིན་ཡང་ཁ་ཐུག་ཡིན་ན་ལ། མོ་ཊ་བཏང་ཡིན་དེ་འདྲ་འགྲོ་མྱོང་ན། ཁ་ཐུག་ཡིན་ན་འགྲོ་ཞིང་འགྲིག་ར། དེ་མིན་ན་ཡང་ལྕགས་ཁོག་དང་དེ་ཡོད་པ་ར། ད་ག་ད་ཡང་དཀའ་ལས་ཏོག་ཙམ་རྒྱག་དགོས་ད། ཆུ་ཚོད་སྐར་མ་20་ཆུ་ཚོད་ཕྱེད་ཀ་ཙམ་གོམ་པ་རྒྱག་དགོས་ད། ད་ང་ཚོ་ཆུ་ཚོད་ཕྱེད་ཀ་སྐར་མ་20ལ་གོམ་པ་རྒྱག་མ་ཐུབ་ཁག་མ་ར། མི་ཡི་སྲོག་ང་ཚོ་དོན་དག་ལ་བེད་སྤྱོད་བཏང་བཞག་དགོས་ད། དེ་ང་རང་ཚོ་དོན་དག་རེད་ད། འགྲོ་མྱི་དོན་དག་མ་རེད་ད། དེ་ང་ཚོ་གོམ་པ་དེ་བྱས་ན་ཁག་མི་འདུག་ཡིན་ན་ཡང་ཆོག་མཆན་དེ་ཡོད་མ་རེད་ད། ཡང་ཤུལ་མ་ནས་སྐད་འབོད་རྒྱག་དེ་ཡོད་མ་རེད་ད། སྐད་འབོད་རྒྱག་ས་ཆོག་མཆན་དེ་ཁོ་རང་ཡོད་ཀྱི་རྒྱ་ནག་གཞུང་ཚབ་ཁང་རེད། ཡིན་ན་ད་སོ་སོ་སོའི་རོགས་པ། གྲོགས་པོ་གྲོགས་མོ་གཉིས་གསུམ་བཞི་ལྔ་དེ་མཉམ་དུ་གུ་རུབ་གུ་རུབ་ཁོ་རང་། མཉམ་དུ་སྐད་ཆ་བཤད་ཀྱི་བཤད་ཀྱི་ནི། ད་ཅོ་ལག་པ་ཁུར། གོམ་པ་རྒྱག་འགྲོ་ཤེ་ན་འགྲོ་མི་ཆོག་ལ་ཡིན་གང་ཡིན་དེ་ནི་སུ་གཅིག་ཡོད་མ་རེད། འོ་འདི་འདྲ་ཅིག་བཤད་ཡ་ཡིན། ད་བརྙན་ཐུང་དེ་དཔེ་མི་སྲིད་པའི་རིང་པོ་ཆགས་སོང་། རྣམ་པ་ཚོ་དགོངས་དག་ཨ་ནི་ངའི་བརྙན་ཐུང་དེ་མགོ་ནས་བཀུག་པ་དེ་ལ་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། ཨ་ནི་གཟིགས་མ་ཐག་དེ་གང་མང་མང་ཡར་མར་བསྐུར་རོགས་གྱིས། བརྒྱུད་སྐུར་བྱེད་རོགས་གྱིས། ཨ་ནི་དགའ་རྟགས་གནང་རོགས་གྱིས། གྲོགས་པོ་སྒྲིག་རོགས་གྱིས། ཨ་ནི་ཚང་མ་ལ་ཚེ་རིང་། བཀྲ་ཤིས་བདེ་ལེགས། ཨ་ནི་སྦེལ་ཇམ་དེ་ཉིད་དེ་འདྲ་ན། སྤྱི་ཟླ་8པའི་ཚེས་པ་2ལ་ཐུག་ཡོང་། ཡ་ཚེ་རིང་།